ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་གནས་མཆོག་རྡོ་རྗེ་གདན་ལ་ཡོད། དེ་ནས་ད་འདི་ལ་བོད་པའི་ཟ་ཁང་ཚོང་ཁང་ཁྲོམ་ར་དེ་འདྲ་དཔེ་མང་པོ་ཡོད་རེད། དེ་རིང་ང་ཚོས་ཨ་ནི་མཉམ་དུ་རྡོར་གདན་བོད་མིའི་ཚོང་འབྲེལ་ཚོགས་པའི་སྐོར་ལ་ཨ་ནི་རྒྱུས་ལོན་ཏོག་ཙམ་བྱས་ན་བསམ་སོང་། ཨ་ནི་རྣམ་པ་ཚོ་ཚང་མས་བརྙན་འདི་གཟིགས་རོགས་གནང་ཟེར་ནས་ཞུ། དེ་ལམ་ཁ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་གསུང་ཆོས་གསུངས་ས་དེ་གི་རྒྱབ་ལོགས་དེ་ལ་རེད། དེ་ནས་འདི་རྣམས་ཀྱི་ད་ཆུ་མཛོད་རྣམས་ཀྱི་མི་དུས་སུ་ཆུ་དྲང་གི་ཡོད་ས་འདྲ་ལབ་གི་འདུག་བ། དེ་ལ་རེད། ད་འདིའི་ལམ་ཁ་འདི་ནས་ཕར་མདུན་ལ་འགྲོ་བ་ཡིན་ན། དེ་ནས་རྡོར་གདན་བོད་མིའི་ཚོང་འབྲེལ་ཚོགས་པ་ཨ་ནི་ཁ་ཐུག་ཐུག་ཐུབ་ཀྱི་རེད། དེ་ནས་འདི་གི་ལམ་ཁ་འདི་ལ་ཇ་མངར་མོ་བཙོང་མཁན་དེ་འདྲའི་རྒྱ་གར་གྱི་ཡང་ཚོང་རྒྱག་མཁན་དེ་འདྲ་འདུག་ད་འདི་ནས་ཕར་ཟ་ཁང་དང་ཚོང་ཁང་ཆེ་ངེ་ཆུང་ངེ་འདྲ་བོ་དང་དེ་འདྲ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་དེ་རིང་ཆིབས་བསྒྱུར་བསྐྱངས་ཚར་བ་ཡིན་ཙང་། དེ་ནས་འདིའི་ལམ་ཁ་འདི་ནས་ཡར་ཨ་ནི་རླངས་འཁོར་གཏོང་གི་མ་རེད། ད་འདི་ནས་ཡར་ང་ཚོ་མི་ད་རྐང་ཐང་མ་ཟེར་དགོས་ར་གོམ་པ་རྒྱག་ནས་འགྲོ་ཆོག་གི་ཡོད་རེད། ཨ་ནི་སྦག་སྦག་དེ་འདྲ་ཡོང་ཆོག་གི་ཡོད་རེད། ད་ལྟ་ང་ཚོ་རྡོར་གདན་བོད་མིའི་ཚོང་ར་ཚོགས་པ་ཡོད་ས་དེ་ལ་སླེབས་སོང་། ཨ་ནི་ཁོང་ཚོའི་མིང་དངོས་གནས་དེ་ལ་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་ར་ཟེར་ཞིག་རེད་ཤག་ད་སྒོ་ཆེན་དེ་དཔེ་ཡག་པོ་བཟོས་ཤག་དེ་ནས་རྒྱ་གར་ལ་ཐུགས་རྗེ་ཆེ་ཟེར་ནས་ཡག་པོ་ཞེ་དྲག་བྲིས་ཤག་དེ་ནས་བོད་ལ་བོད་ཀྱི་རྒྱལ་དར་དང་དེ་ནས་ནང་པའི་དར་ཆ་དང་དེ་འདྲ་བཙུགས་ཤག་དེ་ནས་ང་ཚོ་ཁྲོམ་ར་ནང་ལ་འགྲོ། ད་ཁྲོམ་ར་ནང་ལོགས་དེ་འདྲ་རེད་ཤག་ཁྲོམ་ར་འདི་དཔེ་ཆེན་པོ་ཡོད་རེད། ད་འདི་བ་གཡས་གཡོན་གྱི་བོད་པའི་ཁྲོམ་ར་ཆེ་ཤོས་ཆགས་ཀྱི་ཡོད་ཀྱི་རེད། ད་ཁྲོམ་ར་འདིའི་སྐོར་ལ་ཁྲོམ་ར་འདི་གི་ཚོགས་གཞོན་ལ་ང་ཚོས་མཉམ་དུ་སྐད་ཆ་ཞིག་དྲིས། ཨ་ནི་འདི་ཡིན་ན་ང་ཚོ་ད་རྡོར་གདན་བོད་རིགས་ཚོང་འབྲེལ་ཚོགས་པའི་ཚོགས་གཞོན་གྱི་ཁྲོམ་རེད་ཤག་དེ་ནས་ཁོང་གི་ཁྲོམ་མང་ཆེ་བ་ད་གཟི་དང་བྱུ་རུ་དང་དེ་འདྲའི་རྒྱན་ཆ་དང་འབྲེལ་བ་ཡོད་པའི་ཚོང་ར་དེ་འདྲ་རེད་ཤག་ཁོང་གི་ཚོང་ར་ཆེན་པོ་རེད་ཤག་དེའི་གཞུག་ལ་ང་ཚོས་ཁྲོམ་ར་དང་འབྲེལ་བའི་སྐོར་ནས་ཨ་ནི་ཁོང་ལ་བཀའ་འདྲི། ཚོགས་གཞོན་ལ་བཀྲ་ཤིས་བདེ་ལེགས། ཨོ་རབ་བརྟན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ཁྲོམ་རའི་སྐོར་ལ་སྐད་ཆ་བསྡུས་ཙམ་དྲིས་ན་བསམ་སོང་། ད་དེ་ནས་ཁྲོམ་ར་འདི་ཡིན་ན་འདིའི་ནང་ལ་ཁྲོམ་བཀྱག་ག་ཚོད་ཙམ་ཡོད་ན་ད་ཚོང་ར། སྤྱིར་བཏང་འདི་ལ་ད་ཁྲོམ་བཀྱག་བྱས་ན་ད་ལོ་180་ལྷག་ཙམ་ཡོད་རེད། ད་180 81 22ཅིག་རེད། ཨ་ལས་ལགས་སོ་ལགས་སོ། ད་དཔེ་རྒྱ་ཆེན་པོ་རེད་འདུག་འདི་རྡོ་རྗེ་གདན་གྱི་གཡས་གཡོན་གྱི་ད་ང་ཚོ་བོད་པའི་ཁྲོམ་ར་ཁ་ཤས་ཅིག་འདུག་བ། དེའི་ནང་ནས་རྒྱ་ཆེ་ཤོས་ཡིན་པ་རེད་འདུག་དེ་ནས་ད་འདིའི་ནང་ལོགས་ལ་ཡིན་ན་ཀྱི་ཚོང་གི་སྐོར་དེ་གཙོ་བོ་ག་རེ་ག་རེ་ཡོད་ན། ད་གཙོ་བོ་དེ་ང་རང་ཚོའི་ལག་པ་རང་གིས་བཟོས་ཀྱོག་གི་ད་ཨིན་ཇི་སྐད་ལ་ལྟར་ན་ཧེན་ཌི་ཀ་རབ་ཞུ་འདུག་ག་ང་རང་ཚོའི་བོད་པ་དེ་ཡིན་ན་ད་ལག་བཟོ་རེད། འདིའི་ནང་ལ་ད་ནེ་པ་ལི་གི་སྐུ་རེད། ད་ག་ནང་བཞིན་གྱི་དངུལ་ཆས་ཀྱི་རེད། ཨ་ནི་བུམ་པ་དང་དངུལ་ཏིང་དང་། ཨ་ནི་མཆོད་ཀོང་དང་ཏོག་ཙམ་ཚང་མ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་མཆོད་ཆས་ཀྱི་ད་རིགས་སུ་གྱུར་བ། ད་ག་ནང་བཞིན་ཡང་ང་ཚོའི་མཐའ་ཚང་མ་ལ་དུག་ལོག་གི་རིགས་སུ་གྱུར་བ་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ང་རང་ཚོའི་དེང་དུས་ཀྱི་རྒྱན་ཆ་རེད། ཨ་ནི་སྔ་མོའི་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་ད་འབྲུག་པ་གི་ཌི་ཛའིན། ད་ག་ནང་བཞིན་གྱི་མོན་པ་གི་ཌི་ཛའིན། ལ་དྭགས་ཀྱི་ཌི་ཛའིན། ད་ག་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཆ་ཁག་ཁག་ཁག་གི་ཌི་ཛའིན་སྣ་མིན་སྣ་ཚོགས་རེད། ད་གང་ལྟར་རྦད་དེ་ཅིག་ཚོང་འདུས་འདྲ་བོ་ཅིག་ལགས་སོ། ད་ང་ཚོ་འདི་ཚོང་འདུས་ཆེ་ཤོས་ཅིག་ད་རྡོ་རྗེ་གདན་གྱི་གཡས་གཡོན་ནས་ཚོང་འདུས་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་དེ་ནས་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ད་ས་ཆ་ག་བ་ལ་ཆིབས་བསྒྱུར་བསྐྱངས་པ་ཡིན་ན་ས་ཆ་དེ་ལ་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་ད་ཁོ་ཆོས་སྒྲུབ་ཡ་དང་ཅིག་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་གོ་སྐབས་ཞེ་པོ་ཡོང་གི་རེད། ཡང་ཚོང་རྒྱག་མཁན་ཚོའི་ངོས་ནས་བཤད་པ་ཡིན་ན་ཡང་ད་སྐབས་དེ་དུས་ཅིག་སོ་སོ་ཚོང་རྒྱག་ཡ་དང་མི་མང་འཛོམས་འཛོམས་ཀྱི་གོ་སྐབས་དང་བསྟུན་ནས་ཡང་དཔལ་འབྱོར་མཁོ་སྒྲུབ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་བ། ད་ད་ལྟ་རྡོ་རྗེ་གདན་གྱི་ཚོང་ར་འདི་ཡིན་པ་ཡིན་ན་སྤྱིར་བཏང་ལོ་རེ་ལ་སྤྱི་ཡོངས་ཆ་ནས་ཚོང་དེ་ག་འདྲ་འདྲ་བོ་ཡོང་གི་ཡོད་ན། སྤྱིར་བཏང་ང་ཚོ་གི་ཁྲོམ་ས་འདི་ད་2015་ནས་ཅིག་འགོ་བཙུགས་པ་འདྲ་བོ་ཅིག་རེད། ད་རེས་ཀྱི་ཐེངས་རྒྱུན་ལས་འདི་ད་ཐེངས་བདུན་པ་འདྲ་གི་ཡོད་རེད། ག་རེ་ལབ་ན་སྔོན་མ་ང་རང་ཚོ་བོད་པ་ཚོ་ད་ས་ཆ་ཚང་མ་ལ་ཁ་འཐོར་བྱས་ཏེ་ཨ་ནི་དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ས་གནས་ལ། ག་རེ་ལབ་ན་ད་ཅིག་རྐུ་མ་རེད། ཨ་ནི་ད་ག་ནང་བཞིན་གྱི་ས་ཆ་དེ་ཚོ་བརྟན་པོ་མ་རག་བྱས་ཨ་ནི་ཅིག་ཚང་མ་ལ་དཀའ་ངལ་འཕྲད་དུས་2015་ལོ་དེ་ཨ་ནི་སྐབས་དེའི་གི་མི་རྒན་པ་ཁ་ཤས་ཀྱིས་ད་ང་ཚོ་ཅིག་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་དེ་འདྲས་ཅིག་ཁྲོམ་ར་ཅིག་བཙུགས་ཐུབ་ན་ཨ་ནི་ཡག་པོ་འདུག་ཟེར་བྱས་དང་པོ་ཁོ་རང་ཚོ་གི་ཅིག་ ཐོག་མ་གི་ཅིག་ཕ་གིའི་འགོ་འདྲ་པོ་དེ་བཙུགས། ད་དེ་ནས་ཅིག་རྒྱུན་ལས་རིམ་བྱོན་གྱི་ཐོག་ནས་ང་རང་ཚོ་ད་2020དང་21ལོ་དེ་ང་ཚོ་བཙུགས་ཐུབ་ཡོད་མ་རེད། དེ་མིན་ད་ད་ལོ་གི་རྒྱུན་ལས་སྐབས་བདུན་པ་ཆགས་ཡོད་རེད། ཨ་ནི་གཙོ་བོ་དེ་ད་ང་ཚོ་འདི་རེད། སྐྱབས་མགོན་རིན་པོ་ཆེ་ད་རྡོ་རྗེ་གདན་ལ་ཆོས་གནང་པ་ཡིན་ན། ཨ་ནི་དཔེ་དེ་དངོས་གནས་དྲང་གནས་ད་བཟང་པོ་ཞུ་དགོས་ཅ་ཅང་ཡོད་ཅེས། ང་ཚོ་དཔེ་དེ་ཅིག་ཁྲོམ་ར་ནང་གི་ཚང་མ་ལོ་ཅིག་ཁྲོམ་དེ་ཚོ་དཔེ་མ་སྲིད་ཀྱི་ཚོང་ཡག་པོ་ད་ལོ་རྟ་ལྕག་འདྲ་པོ་ཅིག་ཡག་པོ་ཡོང་གི་ཡོད་རེད། དེ་ད་ལོ་ཡིན་ནའི་ད་ད་ལྟ་ང་ཚོ་འགོ་བཙུགས་ལ་ད་འགོ་བཙུགས་ནས་ཉི་མ་གཉིས་ཙམ་ལས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཅིག་ཡག་པོ་ཡོང་ཡ་100%སོ་སོ་ཡིན་ན་དཔེ་ཡིད་ཆེས་ཡོད། ཨ་ནི་གཙོ་ཅིག་ད་ད་རིང་འདི་ཁྱེད་རང་གིས་ཡུ་ཊུབ་བཟོ་གནང་ཡོད་རེད། ཨ་ནི་འདི་གསན་གཟིགས་གནང་མཁན་ཚོའི་ངོས་ནས་ཡང་ཕར་ཚུར་ཅིག་བརྒྱུད་སྐུལ་བྱེད་ཡ་ད་ཏོག་ཙམ་དཔེ་མི་སྲིད་གལ་ཆེན་པོ་འདུག་ག་རེ་ལབ་ན་ང་ཚོ་འདིའི་ནང་ལ་གཙོ་ཅིག་ད་བོད་པ་ཡིན་ནའི་ནེ་པ་ལི་གི་ཕྱོགས་ནས་བོད་པ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་འབྲུག་ནང་ལོགས་ཀྱི་བོད་པ་སླེབས་ཀྱི་ཡོད་རེད། ཨ་ནི་ལ་དྭགས་ལ་ཡོད་རྒྱུ་བོད་པ་སླེབས་ཡོད་རེད། ད་ཅིག་རྒྱ་བལ་འབྲུག་གསུམ་གྱི་ཅིག་ང་རང་ཚོ་བོད་པ་དཔེ་དངོས་གནས་དྲང་གནས་ཀྱི་ད་འཛོམས་འཛོམས་ཐག་ཐག་ད་ཅིག་སོ་སོ་སོ་གི་ཅིག་ལོ་གཅིག་གི་ད་ཚོང་འདྲ་པོ་ཅིག་ལྟོ་གོས་འཚོལ་ས་འདྲ་པོ་ཡོད་ནི་མེད་ནི་ཅིག་ད་འདི་རེད། ད་འདི་གཙོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་ཆོས་འདི་གི་སྐབས་དང་བསྟུན་ནས་ཧ་ལས་པ་ཡག་པོ་ཅིག་འོ་དེ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་ནས་ད་ལྟ་ཁྱེད་ཀྱི་ཁྲོམ་ར་འདི་ཡིན་པ་ཡིན་ན་ད་མང་ཆེ་བ་ང་ཚོ་གི་བྱུ་རུ་དང་ཨ་ནི་གཡུ་དང་ད་དེ་འདྲའི་རྒྱན་ཆ་གི་རིགས་རེད་འདུག་བ། ལགས་ད་འདི་ཡིན་པ་ཡིན་ན་ཡང་ཉོ་མཁན་གཙོ་བོ་དེ་ད་ག་འདྲ་ག་འདྲ་ཆགས་ཀྱི་ཡོད་ན། ཡང་ལོ་རེ་ལ་ཚོང་ཡག་ལོ་འགྲོ་གི་ཡོད་ན། ཨ་ནི་ནམ་རྒྱུན་ཡང་ཁྱོད་རང་གི་འདི་འདྲའི་སྡེབ་ཚོང་དེ་འདྲ་རྒྱག་ཡོད་ས་རེད། དེ་སྐོར་ལ་ངོ་སྤྲོད་བསྡུས་ཙམ་གནང་རོགས་གནང་། སྤྱིར་བཏང་ད་ང་ཚོ་འདིའི་ནང་ལ་སྡེབ་ཚོང་དང་སིལ་ཚོང་གཉིས་ཀ་ཡོད་རེད། ང་འདྲ་པོ་ཅིག་ཡིན་པ་ཡིན་ན་ད་ང་དེ་རྒྱན་ཆ་གི་རིགས་འདྲ་པོ་ཅིག་རེད། ད་རྒྱན་ཆ་གི་རིགས་དེ་ལ་ང་གི་མོན་པ་གི་ཌི་ཛའིན་ཡོད་རེད། འབྲུག་པ་གི་ཌི་ཛའིན་ཡོད་རེད། བོད་པ་གི་ཌི་ཛའིན་ཡོད་རེད། ཨ་ནི་ད་ག་ནང་བཞིན་ལ་དྭགས་སྤི་ཏི་གི་ཌི་ཛའིན་རེད། ད་གཡུ་དང་དེ་ཚོ་དེ་ཚང་མས་ཉོ་གི་ཡོད་རེད། གཟི་དང་དེ་ཚོ་ད་ཌི་ཛའིན་ཟེར་དམིགས་བསལ་མ་རེད་དེ། ད་ང་ཚོ་ཅིག་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པ་ཚང་མས་ཀྱི་ཅིག་ནམ་རྒྱུན་གྱི་ཅིག་སོ་སོའི་ཟ་འཕྲོ་དང་མཉམ་དུ་སྤྱོད་ཡ་ཅིག་རེད། དེ་བྱས་ནས་སྤྱིར་བཏང་ད་ཚོང་དང་དེ་ཚོ་དཔེ་མི་སྲིད་ཀྱི་ཅིག་ད་ཡག་པོ་ཞེ་པོ་ཅིག་ཕོག་འདུག་ད་ག་ད་རྡོ་རྗེ་གདན་ལ་ད་ཚོང་ལོ་ཁ་ཤས་ཅིག་བརྒྱབ་པ་རེད། དེའི་ནང་ལ་ཅིག་ད་འདི་ང་རང་འདྲ་པོ་བྱས་ན་དོས་རིགས། ད་ང་ཚོ་འདི་ནང་ཕལ་ཆེ་བ་དོས་རིགས་རེད། ཚང་མ་ལོག་ལ་དངོས་གནས་གཅིག་གཅིག་གཉིས་གཉིས་མེད་པར་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ལགས་སོ། ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ནི་ཁྱེད་ཀྱིས་དུས་ཚོད་བཏོན་གནང་བ་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ངའི་མིང་ཀུན་དགའ་འཇིགས་མེད་ཡིན། ཨ་ལས། ལགས་སོ་ལགས་སོ། རྡ་རམ་ས་ལ། ནི་ཁྱོད་རང་གི་འདི་ཚོང་གཙོ་བོ་ག་རེ་ག་རེ་སྐྱོན་གྱི་ཡོད་ན་འདི་ལ། ད་ངའི་གཙོ་བོ་དེ་ད་ལྟ་དེ་ཅ་ལག་མང་དེ་སླེབས་རྒྱུ་ཡིན། ད་ལྟ་དེ་སླེབས་རྒྱུ་དེ་ལ་པང་གདན་གཙོ་བོ་བྱས། ཨ་ནི་བུ་བུ་མོ་ཨང་རྒྱུག་དང་། ཨ་ནི་དེ་འདྲའི་བཀྲ་ཤིས་རྟགས་བརྒྱད་དང་དེ་འདྲའི་འདྲ་བོ་རེད། ཨ་ལས། སྐེ་རགས་འདྲ་བོ་དང་། ལགས། ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་པ་རང་གི་ཆས་གོས་དང་ཅིག་དེ་འདྲ་ལ་ཡང་དོ་སྣང་དམིགས་བསལ་ཆེ་རུ་འགྲོ་འདུག་བ། ལགས། དེ་ཡིན་ཙང་ཡང་དེ་ད་ཚོང་རྒྱག་མཁན་གྱི་ངོས་ནས་བཤད་ན་ཡང་གོ་སྐབས་ཅིག་དང་། ཡང་ང་ཚོ་རིག་གཞུང་ངོས་ནས་བཤད་ན་ཡང་རིག་གཞུང་རྒྱུན་འཛིན་ཡག་པོ་ཅིག་ཆགས་ཀྱི་འདུག་བ། རེད་རེད། དེ་རེད། དེ་རེད། ལགས་སོ། ནི་ད་ལོ་ཚོང་ཡག་པོ་ཡོང་ཡག་གི་རེ་བ་ཡོད་པས། ལགས། ད་ཚོང་ཡག་པོ་ཡོང་གི་རེད་གསུང་གི་འདུག་རྙིང་པ་ཟིན་དེ་བྱས་ནས་ང་རང་ད་ག་ར་རེ་བ་ཞུ་གི་ཡོད། ཨ་ལས། ཨ་ནི་ཁྱེད་རང་ཚོང་ད་ལོ་ཚོང་པ་གསར་བ་ཡིན་པས། མ་རེད། ང་འདི་ལ་གསར་བ་ཡིན། སྤྱིར་བཏང་ང་རྡ་རམ་ས་དེ། ལགས་སོ་ལགས་སོ། ནམ་རྒྱུན་འདི་ལ་གསར་བ་རེད་བ། ད་ལོ་གསར་བ་ཡིན། ལགས་སོ་ལགས་སོ། ཨ་ནི་ད་འདི་ཁྲོམ་ར་འདི་ག་འདྲ་འདྲ་བོ་ཚོར་སོང་། ང་རང་ཚོར་སྣང་ལ་ད་ལྟ་ཡག་པོ་མཐོང་སོང་། ལགས་སོ། ལགས། དཔེ་ཡག་པོ་མཐོང་སོང་། དམིགས་བསལ་འདྲ་བོ་ཡག་པོ་མཐོང་གི་འདུག་ད་བོད་པ་ཁ་སང་འདྲ་བོ་རེད་བ། ལགས་སོ། དཔེ་ཡག་པོ་མཐོང་། ད་མང་བ་ཡག་པོ་ཡོང་བའི་རེ་བ་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ། བལ་ཡུལ་ནས་ཕེབས་རྒྱུ་རེད། ན་ནིང་ཚོང་པ་རེད། ཨ་ནི་མཆོད་ཆས་དང་། ད་ལྕོག་ཁེབས་དང་ཨ་ནི་གདུགས་རྒྱལ་མཚན་དང་དེ་འདྲའི་འདྲ་མི་འདྲ་བཙོང་ཡ་འདུག་ཨ་ནི་ད་ལོ་ཚོང་ཡག་པོ་ཡོང་སྨོན་འདུན་ཡོད། ད་ཁྲོམ་ར་ཨ་འདྲ་རེད་ཤག་འདི་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོ་རྒྱན་ཆ་གི་རིགས་ཀྱི་དེ་འདྲའི་ཚོང་ཆེན་པོ་ཅིག་རེད་ཤག་ཡང་ཁྲོམ་ར་དཔེ་ཆེན་པོ་འདུག་འདི་ཚོ་ཡིན་པ་ཡིན་ན་ད་ང་ཚོ་ཡང་གནམ་གཤིས་གྲང་ས་དང་དེ་འདྲའི་ནས་གོན་ཡ་ཡོད་རྒྱུ་གི་སྟོད་ཐུང་དཔེ་ཡག་པོ་དེ་འདྲ་བཟོས་ཤག་ནང་ལོགས་ལ་དཔེ་འདི་འདྲ་ཡོད་རྒྱུ་དཔེ་ཡག་པོ་འདུག་འདི་ཚོ་ཡང་ད་ལོ་ཅིག་ཅ་ལག་གསར་པ་འདྲ་པོ་ཅིག་རེད་ཤག་སྙིང་རྗེ་མོ་འདུག་ན་ཡང་དེ་རེད་ཤག་ད་བུ་མོ་གི་ལག་ཁུག་མང་ཆེ་བ་བུ་མོ་གི་ལག་ཁུག་རེད་ཤག་བཟོ་ལྟ་གསར་པ་ཡོད་རྒྱུ་ཡང་སྙིང་རྗེ་མོ་དེ་འདྲ་འདུག་མང་ཆེ་བ་སྦེང་ཀོག་ནས་ཐོན་རྒྱུ་རེད་ལབ་སོང་། ཕྱི་རྒྱལ་གྱི་ཅ་ལག་རེད་ཤག་ད་ཁྲོམ་ས་ཆ་ཚང་གཅིག་སྐོར་དགོས། ད་འདི་ཚོ་ད་ལྟ་ཁྲོམ་རྒྱག་གི་ནས་བསྟན་རྒྱུ་རེད་ཤག་ད་ལྟ་ལས་ཀ་ཆ་ཚང་ཚར་མི་འདུག་ལ་མོ་ཡིན་པ་ཡིན་ན་འདི་རྒྱན་ཆ་རིགས་དཔེ་མང་པོ་རེད་ཤག་མང་ཆེ་བ་རྒྱན་ཆ་རིགས་དཔེ་མང་པོ་འདུག་ཡང་སོ་སོ་ལ་དགོས་མཁོ་ཡོད་པའི་རྒྱན་ཆ་དེ་འདྲ་དགོས་པ་ཡིན་ན། རྡོ་རྗེ་གདན་ལ་ཕེབས་ཡོད་པ་ཡིན་ན་བོད་མིའི་ཁྲོམ་ར་ལ་ཕེབས་ན་ཡག་པོ་རག་ཡ་རེད་ཤག་ཡིན་པ་ཡིན་ན་ཡང་ཁྲོང་པ་དང་གཡུ་བྱུ་རུ་དང་རྒྱན་ཆ་དང་དེ་འདྲའི་རིགས་རེད་ཤག་ཚོང་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ཁྱེད་སྐར་མ་གཅིག་གསུངས་དང་ཡ། ག་རེ་གསུང་ཡ་ད། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་མིང་ལ་ག་རེ། ང་རུབ་བླ་མ་བ་ལེ་བ་ལེ་རེད། བ་ལེ་བ་ལ། དྷ་རམ་ས་ལ་གི་མེག་ལོ་གན་ཇི་གི་བ་ལེ་བ་ལེ་རེད། ལགས་སོ། ད་ག་སེ་དེ་ནི་མ་ད། གྲང་མོ་འདུག་ཨ་གནམ་གཤིས། ང་ཚོ་མེག་ལོ་གན་ཇི་ལ་གནམ་གཤིས་གྲང་མོ་འདུག་ལགས་སོ་ལགས་སོ། དེ་བྱས་ནས་ང་ནི་དེ་ནི་མ་སླེབས་ཡིན་ད། ལགས་སོ་ལགས་སོ། ད་ཡིད་བཞིན་ནོར་བུ། ཁྱོད་རང་ན་ནིང་ཨ་ནི་འདི་ཁྲོམ་བཤམས་གནང་གི་འདུག་བ། དེ་ནས་ཨ་ནི་སྔོན་མ་ནས་འདི་ཕེབས་ཀྱི་ཡོད་རེད་པས། སྔོན་མ་ནས་ཡོང་གི་ཡོད་ཡོང་ཡོད་ད། ཨ་ལེ་ལགས་སོ་ལགས་སོ། སྤྱིར་བཏང་འདི་རྡོར་གདན་བོད་མིའི་ཁྲོམ་ར་དེ་ལ་ལོ་རེ་ཚོང་ཡག་པོ་ཡོང་གི་ཡོད་རེད་པས། ག་འདྲ་རེད། ཨོ་དེ་ཡག་པོ་འདུག་ཨ་ལེ་ལགས་སོ་ལགས་སོ། ད་ཞེ་དྲག་ཞེ་དྲག་གྱོང་མེད་པ་ཅིག་ཡོང་གི་འདུག་དེ་ར། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ཙི་ཨོ་ཙི་ཞེ་དྲག་གྱོང་མེད་པ་ཅིག་ཡོང་གི་འདུག་ལགས་སོ་ལགས་སོ། ཅ་ལག་མང་པོ་མེད་པ་ང་ལ་ཏོག་ཙམ་མ་ཞིག་མེད་ར། ལགས་ལགས། ད་འདི་ལས་ཨ་ནི་ང་ཡིན་ཅེ་ད། བ་ལེ་ག་ར་སྐུ་དྲིན་ཆེན་པོ་རེད། ཨ་ལེ་ལགས་སོ་ལགས། ནམ་རྒྱུན་ཁྱེད་བག་ལེབ་བཙོང་གནང་གི་ཡོད་རེད་པས། བག་ལེབ་བཙོང་གི་ཡོད་རེད། ང་ད་པར་མི་ནེན་ཊི་དེ་བག་ལེབ་བཙོང་གི་ཡོད་རེད། ཨ་ལེ་དཔེ་ཡག་པོ། ཨ་ནི་ཁྱེད་ཡང་བག་ལེབ་བཟོ་ཡ་དང་དེ་འདྲའི་ཐོག་ལ་ཡང་ཉམས་མྱོང་དཔེ་ཡག་པོ་ཡོད་ཀྱི་རེད། སྔ་མ་ནས་ལོ་35་ཅིག་འགྲོ་ཚར། ཨ་པ་པ་དཔེ་ཡག་པོ་དཔེ་ཡག་པོ། བག་ལེབ་བསླབ་མཁན་དེ་ང་ཚོ་ཨ་མདོ་ཤར་ཅུང་པ་རེད། ཨ་ལེ་ལགས་སོ་ལགས་སོ། ཨ་མདོ་ཤར་ཅུང་པ་ཨ་མདོ་རྡོ་ཐར། ཨ་ལེ་ལགས་སོ་ལགས་སོ། ང་རང་ཕ་མ་དྲིན་ཆེན་རེད། ཁོ་རང་ཕ་མ་རང་ལབ་ན་འགྲིག་གི་རེད། ང་བསླབ་བྱ་རྒྱབ་རོགས། ཨ་ལེ་ལགས་སོ། དགེ་ཕྲུག་རེད། ཁྱེད་རང་ཡིན་ན་ཕ་ཡུལ་ག་ནས་རེད། ཕ་ཡུལ་དེ་ང་ཚོ་ཡོལ་མོ། ཡོལ་མོ། ཨ་ལེ་ལེ། ཤར་པ་ལུང་པ་རྟ་མང་ལུང་པ་རེད། ལགས་སོ་ལགས་སོ། བལ་ཡུལ་ནས་རེད་བ། བལ་ཡུལ་ནས་ཡ། ཡོལ་མོ་ལུང་པ་ང་ཚོ་རྟ་མང་རྟ་མང་ཡིན་གྱི། ངས་ཁྱེད་ཀྱི་ཞྭ་མོ་ལྟར་སྔོན་མ་འདི་ཧི་མ་ཅལ་དུ་བ་ནས་ཡིན་ས་རེད་བསམ་སོང་། ད་ཡིན་གྱི་དེ་ཞྭ་མོ་དེ་ང་ཚོ་རྟ་མང་མི་རིགས་ཀྱི་ཞྭ་མོ་རང་རེད། སྔ་མ་ཡིན་ན། ལགས་སོ་ལགས་སོ། ཚེ་སྔ་མ་ཡིན་ན་ང་ཚོ་བོད་མི་རིགས་རེད་བ། ཨ་ལེ་ལགས་སོ། ཡིན་ད་ཡིན། ད་དེ་འདྲས་རེད། ལགས་སོ། ནི་ཐུགས་རྗེ་ཆེ་ལེ། དེ་ནས་ཁྱོད་རང་ད་ལོ་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ནི་རྒྱུན་ལས་ལས་ཀ་བྱེད་མཁན་ར། ལགས། ཨ་ནི་ཁྱོད་རང་ཡང་སྔོན་མ་ནས་ང་ཚོ་ཚོང་རྒྱག་མཁན་ད་གཅིག་པ་འདྲ་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་ཁྱོད་རང་གི་ཚོང་ར་དེ་ཚོ་ཡག་པོ་འདུག་ཨ་ནི་ད་ལོ་ཚོང་ཨ་ནི་ག་ཚད་ཡོང་ཡས་ཀྱི་ད་རེ་བ་ཡོད་ན། ད་ཚོང་ད་ཡག་པོ་ཡོང་གི་རེད། ད་གོང་ས་མཆོག་ཕེབས་ཚར་ན་མི་འདུག་ཡ། ཚོང་ཡག་པོ་ཡོད་རེད་ད། ད་ངའི་རེ་བ་དེ་བོ་ད་ཚང་མ་ལ་སྨོན་ལམ་ག་རེ་ཡོད་ལབ་ན་མི་འདུག་ཚང་མ་སྟོང་པ་ལོག་འགྲོ་བ་མི་འདུག་ས་ཆ། ལགས་སོ། ས་གནས་ག་པར་ཕེབས་ནས་འོ་དེ་རེད། ལགས་སོ་ལགས་སོ། ཡ་ཡ་ནི་ཐུགས་རྗེ་གནང་ཐུགས་རྗེ་གནང་། ང་ཚོ་མཐའ་ནས་ཕར་བསྐོར་ནས་འགྲོ། ད་རྡོ་རྗེ་དང་གྲི་རུ་དང་ཨ་འདྲའི་ཚོང་རྒྱག་མཁན་ཡོད་རེད། ཨ་ནི་དུག་ལོག་དེ་ཚོ་དཔེ་ཡག་པོ་འདུག་འདི་ཚོ་ཡིན་པ་ཡིན་ན་ཡང་ལག་ཁུག་རྐྱང་རྐྱང་གི་དེ་རེད་ཤག་ད་འདི་ཡིན་པ་ཡིན་ན་ང་ཚོ་ཡང་བོད་པ་རང་གི་ཁྱད་ཆོས་ཡོད་པའི་ལག་ཁུག་དེ་འདྲ་རེད་ཤག་དེ་ནི་ཁོང་ཡིན་ན་བལ་ཡུལ་ནས་ཕེབས་རྒྱུ་རེད་ད། མང་ཆེ་བ་ཐང་ཀ་རེད་འདུག་ཨ། ད་འདི་ཚོ་ད་ལག་ཁུག་ད་དེ་འདྲ་རེད་ཤག་ད་འདི་ཡིན་པ་ཡིན་ན་ཡང་ཁོ་རང་ཚོས་དམིགས་བསལ་བྱས་ནས་ནི་བཟོ་རྒྱུ། ལག་དཀར་ས། ཨ་ནི་སྒོར་གཞས་འཁྲབ་ཀྱི་ཡོད་ས་གི་པར་ཡོད་པ་དེ་འདྲ་སྙིང་རྗེ་མོ་དེ་འདྲ་བཟོས་ཤག་འདི་ཚོ་ཡིན་པ་ཡིན་ན་ཡང་བོད་པ་གི་ཁྱད་ཆོས་ཡོད་པ་བྱས། ཅ་ལག་ཡང་གསར་པ་བྱས། སྙིང་རྗེ་མོ་འདུག་འདི་ཚོ་ཡིན་པ་ཡིན་ན་མང་ཆེ་བ་དེ་རེད་ཤག་དུག་ལོག་རེད་ཤག་ད། གནམ་གཤིས་གྲང་མོ་ནང་གོན་ཡ་ཞྭ་མོ་དང་། ཨ་ནི་གོས་ཐུང་སྟོད་ཐུང་དེ་འདྲ་རེད་ཤག་ད་ང་ཚོ་འདི་ནས་ཕར་འགྲོ། འདི་ཚོ་ཡང་ཚོང་དཔེ་ཆེན་པོ་རེད་ཤག་འདི་མཆོད་ཆས་དང་ཅིག་ཅོག་ཙེ་བཀབ་ཡ་འདྲ་བོ་དང་ཅིག་འདུག་ཨ། འདི་ཚོ་ཚོང་ཡག་པོ་འགྲོ་གི་རེད། ད་ཁྲོམ་ར་དེ་དཔེ་ཆེན་པོ་འདུག་ན་ནིང་ལས་རྦད་དེ་ད་ལོ་ཆེར་གཏོང་ཤག་ད་འདི་ཚོ་ཡིན་པ་ཡིན་ན་འཁོར་ལོ་དང་། ཨ་ནི་དེ་འདྲ་རེད་ཤག་མ་ཎི་དང་། དེ་འདྲ་རེད་ཤག་འདི་ང་ཚོ་བོད་ཀྱི་རྡོ་བརྐོས་བརྐོ་རྒྱུ་དེ་འདྲ་རེད་ཤག་ད་ཁོང་རང་ཡིན་པ་ཡིན་ན་འདི་རྡོ་རང་བརྐོས་གནང་གི་འདུག་མ་ཎི། ད་དུང་ཁྲོམ་ས་ཁ་ཤས་ད་དུང་སླེབས་ཡོད་རེད་ཤག་ཁྲོམ་ར་དཔེ་ཆེན་པོ་འདུག་འདི་ཚོ་ཡང་མང་ཆེ་རྒྱན་ཆ་རེད་ཤག་འདི་ཡང་ཁོ་དམིགས་བསལ་འདྲ་པོ་ཅིག་རེད་ཤག་ཤ་ཚང་མ་ཚོང་ལས་བྱེད་དགོས་ཟེར་ནས་ནི་ཁོ་རང་གིས་བཟོ་རྒྱུ་རེད་ཤག་འདི་ཚོ་ཡང་མང་ཆེ་ཅ་ལག་གསར་པ་འདྲ་རེད་ཤག་མགོ་གཡོར་དང་། ལག་ཁུག་དང་། ཅ་ལག་འདི་ནི་སྙིང་རྗེ་མོ་དེ་འདྲ་འདུག་ཡིན་ན་ནམ་རྒྱུན་ང་ཚོ་བལ་ཡུལ་ནོར་བཟང་དཔེ་ཁང་ཟེར་ནས་ཚང་མས་ཧ་གོ་རེད། ད་ཕྱི་རྒྱལ་དུ་བ་ལ་དེབ་དཔེ་ཕོན་ཆེན་པོ་གཏོང་བསྡད་ཀྱི་འདུག་བ། འདི་དེབ་དེ་ཚོ་ཡིན་པ་ཡིན་ན་ད་ཚང་མ་བོད་ནས་ཡར་སླེབས་ཡོང་རྒྱུ་དེབ་དེ་འདྲ་རེད་ཤག་ཨ་ནི་དེབ་དེ་ཚོ་དཔེ་སྤུས་དག་པོ་སྙིང་རྗེ་མོ། ད་དེབ་ལྟ་ཀློག་ཐུབ་མཁན་དང་དེབ་ལ་དགའ་མཁན་ཡིན་པ་ཡིན་ན་ཡང་ སོ་སོ་གི་ཉར་བ་ཡིན་ན་སྙིང་རྗེ་མོ་ཡོད་རྒྱུ་དེ་འདྲ་རེད་ཤག་ཨ་ནི་སྦྱིན་བདག་ལ་ཞུས་ཤག་ཨ་ནི་སྦྱིན་བདག་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྦྱིན་བདག་ལ་ཞུས་ཤག་ཨ་ནི་སྦྱིན་བདག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་ནམ་རྒྱུན་ཁྱོད་རང་གི་དེབ་དེ་ཚོ་མང་ཆེ་བ་ད་ཕྱི་རྒྱལ་ག་ས་ག་བ་ལ་ཕོན་ཆེན་པོ་བསྐུར་གནང་གི་འདུག་བ། ད་ལྟ་རྡོ་རྗེ་གདན་ལ་ཡིན་པ་ཡིན་ན་ཡང་དེབ་འདི་ཚོ་ཉོ་མཁན་མང་ཤོས་ག་བ་ག་བ་ནས་ཆགས་ཀྱི་ཡོད་ན། ད་ལོ་འགྲོ་ཡིན་ན་ན་ནིང་ལས་ལྷག་པ་ལྡབ་གཉིས་གསུམ་གྱིས་ཁེངས་ཡོད་རེད། ཨ་ནི་ད་ཉོ་མཁན་མང་ཆེ་བ་འདི་དེ་རེད་ད། གྲྭ་པ་གྲྭ་པ། ཨ་ལས། གདན་ས་ཁག་གི་གྲྭ་པ་དེ་ཚོ་གྱིས། དེ་མ་ཡིན་པའི་ཕྱི་རྒྱལ་ནས་ཚུར་ཕེབས་མཁན་གྱི་ནི། ད་མི་སྐྱ་དེ་འདྲ་མང་པོ་ཡོད་ར། དེ་འདྲ་རེད། ད་ད་ལོ་འདི་ནང་ལ་བརྗོད་བྱ་གཙོ་བོ་འགྲོ་དུས་རྒྱལ་རབས་ལོ་རྒྱུས་ཀྱི་སྐོར་གྱི། ཨ་ནི་གསུང་འབུམ་དཀོན་པོ་གི་གྲས་སྐོར་གྱི་ཡོད་རེད། དེ་ནས་རྩོམ་རིག་བརྩམས་ཆོས་སྙན་ངག་ལ་སོགས་པ་ད་དེ་འདྲ་དེ་མང་པོ་ཡོད་རེད་ད། ལགས་སོ་ལགས་སོ། ཨ་ནི་གནས་ཚུལ་དེ་འདྲ་འགྲོ་གི་རེད་ད། བསྡད་ཡ་དེ་ད་འགོ་བཙུགས་ན་ཉི་མ་གསུམ་བཞི་ཞིག་འགྲོ་ཡོད་ར། ཨ་ནི་ཅི་ཟླ་བ་དང་པོའི་གི་ཚེས་15 20ཙམ་བར་དུ་ད་ང་ཚོ་འདི་ནས་བཙོང་བསྡད་ཡ་རེད། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། འདི་ཡང་དེབ་བཙོང་ས་གཅིག་རེད་ཤག་འདི་ཡིན་པ་ཡིན་ན་ཨ་ཅག་ལགས་མོ་རང་ནམ་རྒྱུན་ལྡི་ལི་ལ་ནི་དེབ་ཁང་དེ་འདྲ་ཡོད་ས་རེད། ཨ་ནི་འདི་ཚོ་མང་ཆེ་བ་ད་ང་ཚོ་རྒྱ་གར་ནང་ནས་པར་སྐྲུན་བྱེད་རྒྱུའི་དེབ་དེ་འདྲ་རེད་ཤག་དཔེ་མཛོད་ཁང་དང་ད་དེ་ཚོ་རེད་ཤག་དེབ་དཔེ་ཡག་པོ་འདུག་ད་འདི་ཚོ་ཡིན་པ་ཡིན་ན་མང་ཆེ་བ་རྒྱན་ཆ་རེད་ཤག་དེ་ནས་ཁྲོང་པ་དང་། ཨ་ནི་ཕྱུ་པ་དང་། དེ་འདྲ་རེད་ཤག་ཨ་ནི་རྒན་ཁོང་རང་ཡིན་ན་ཡང་སྔོན་མ་ཚོང་པ་རྙིང་པ་རེད་ད། ཨ་ནི་ཁྲོམ་ར་དཔེ་ཡག་པོ་བཤམས་ཤག་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་གི་མཚན་ལ་ཤེས་རབ་མཐར་ཕྱིན་རེད་ཤག་ད་ལྟ་ཡིན་ན་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་གི་ལས་ཚབ་རེད་ཤག་ཨ་ནི་ཁོང་ལ་ང་ཚོའི་ཚོང་ར་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་དྲི་ཡ་ཡིན། ཨ་ནི་ཤེས་རབ་མཐར་ཕྱིན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། བདེ་ལེགས། ཨ་ནི་ད་ད་ལྟ་ད་དུང་ཁྱོད་རང་ཚོ་འདི་རྒྱུན་ལས་ཆགས་ཀྱི་ཡོད་རེད་བ། ཨ་ནི་ད་འདི་ཚོང་ར་འདི་ཆེན་པོ་ཞེ་དྲག་འདུག་ཨ་ནི་དེ་ཡིན་པ་ཡིན་ཙང་ཡང་འདི་ཁོ་བཟོ་ཡ་དང་ཅིག་འདི་གི་ཐོག་ལ་ལས་ཀ་བྱེད་ཡ་ལ་ཨ་ནི་དུས་ཚོད་དང་དཀའ་ལས་མང་པོ་ཡོད་ཀྱི་རེད། ཨ་ནི་དེའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་དང་། ལགས་སོ་ལགས། ད་ལྟ་ང་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་སྐབས་བདུན་པ་གི་རྒྱུན་ལས། ཨ་ནི་ད་ལྟ་ང་ཚོགས་གཙོ་གི་ལས་ཚབ་ཡིན། ཨ་ནི་ང་ཚོ་སྤྱི་ཟླ་11པ་གི་ཚེས་པ་3ནས་རྒྱུན་ལས་ཚང་མ་འཛོམས་བྱས། ཨ་ནི་11པའི་ཏ་རིག་10ནས་བྱས་ནས་20བར་དུ་ལ་ཨ་ནི་ང་ཚོ་སྐོར་རྒྱག་དེ་ཚོ་ཚང་མ་བྱས་པ་ཡིན། ཨ་ནི་དེ་ཚོ་གྲུབ་སོང་། སྤྱིར་བཏང་སྐབས་སྔོན་མ་གི་རྒྱུན་ལས་ཐམས་ཅད་ཀྱི་ལམ་ལུགས་སྲོལ་ཡོད་པ་དེ་ག་གི་འབྲེལ་བ་བརྒྱུད་ནས་ང་ཚོ་ཏོག་ཙམ་སྔོན་མ་ལས་ད་ལོ་ཏོག་ཙམ་དཀའ་ལས་ད་ཉུང་སོང་། ཡིན་ན་མ་གཞི་དེ་དཀའ་ལས་ཡོད་པ་རེད་བ། ཏོག་ཙམ་ཡར་མར་འབྲེལ་ལམ་བྱེད་དགོས་ཀྱི་ཡོད་རེད། ཚང་མ་དེ་རེད། དེ་ནི་ད་ང་ཚོ་ད་ལྟ་ལས་ཀ་རེད། དེ་ཚོ་གང་གང་ཚང་ཡག་པོ་གྲུབ་བསྡད་ཡོད་ཟེར་བཤད་དེ་ཡིན། ཨ་ནི་ཅིག་ག་རེ་ཟེར་དགོས། ད་ལྟ་ང་ཚོ་ད་ཚོང་ལས་སྒོ་ཕྱེ་བྱས་ནས་ད་ཉི་མ་གསུམ་ཡས་ཅིག་འགྲོ་གི་ཡོད་རེད། ལགས་སོ་ལགས་སོ། ད་དེ་ནས་ད་འདི་ཡིན་པ་ཡིན་ན་ཁོ་སྤྱིར་བཏང་གི་ཁྲོམ་འདུག་སེ་བཤམས་ནས་བཞག་བཞག་དུས་ཙམ་པ་ལ་ཡང་རྐུན་མ་གི་ཉེན་ཁ་ཡོད་རེད། མེ་སྐྱོན་དང་ག་རེ་ཡིན་ན་ཡང་དཀའ་ངལ་མང་པོ་ཡོད་རེད་བ། དེ་ཡིན་པ་ཡིན་ཙང་འདི་གི་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་རྣམ་པ་ཚོ་གི་ཕྱག་ལས་དེ་ཤུགས་ཆེན་པོ་དང་ཡག་པོ་ཞེ་དྲག་གནང་གི་ཡོད་ཟེར། དེའི་སྐོར་ངོ་སྤྲོད་མདོར་ཙམ་གནང་རོགས་གནང་དང་། ལགས་སོ་ལགས། ང་ཚོ་ད་སྤྱི་ཡོངས་ཀྱི་བྱས་ན་རྒྱ་གར་གཞུང་གི་ཨ་ནི་ཁོ་རང་ཚོ་འགྲོ་སྟངས་འདྲ་བོ་བྱས་ན་དེ་འདྲ་ཚོགས་པ་དང་ཚོང་འབྲེལ་རྒྱ་ཆེ་ས་དེ་འདྲ་ལ་མེ་སྐྱོན་བཀག་འགོག་གི་ཨ་ནི་ཁོ་རང་ད་ལྟ་མེ་གསོད་བྱེད་དེ་དེ་ཚོ་དགོས་ཀྱི་འདུག་དེ་ནི་ང་ཚོ་ད་ལྟ་སྐབས་བདུན་པ་རྒྱུན་ལས་སྐབས་སུ་དེ་ད་ལོ་དེ་ཚོ་ཆ་ཚང་གྲ་སྒྲིག་ཡོད། ཨ་ནི་དེ་མཉམ་དུ་ལ་ད་ལྟ་རྐུན་མ་དང་ད་དེ་ཚོ་གི་སྐོར་བདེ་འཇགས་ལ་ང་ཚོ་གི་ཚོང་པ་ཁོ་རང་ནང་ལོགས་ནས་ཨ་ནི་དགོང་དག་རེ་རེ་ལ་མི་རིགས་བསྐོར་ནས་མཚན་སྲུང་མི་ལྔ་ལྔ་བསྡད་ཀྱི་ཡོད་རེད། ཨ་ནི་དགོང་དག་ཆུ་ཚོད་9པ་ནས་ཡང་རྒྱུན་ལས་ཐམས་ཅད་དེ་ཚོ་དེ་ག་འདྲ་གནས་སྟངས་ག་འདྲ་ཡོང་གི་འདུག་ན་དགོང་དག་ཆུ་ཚོད་9པ་ནས་ཚང་མ་སྐོར་ར་རྒྱག་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་བདེ་འཇགས་སྐོར་ལ་ད་ལྟ་ཡག་པོ་ཡོད་ཟེར་བཤད། ཁྱེད་རང་གི་བརྙན་ལམ་འདི་བརྒྱུད་ནས་ཡང་ག་རེ་ཟེར་དགོས་རེད། རྡོར་གདན་ཚོང་འབྲེལ་ཚོགས་པ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་མོལ་དེ་འདྲའི་གསུང་ཡ་ཡོད་ན་མདོར་ཙམ་གསུང་རོགས་གནང་། ལགས་སོ། ཨ་ནི་ད་དམིགས་བསལ་ད་ལྟ་ང་ལས་ཅིག་ང་ཚོ་ཚོང་འབྲེལ་གྱི་ངོས་ནས་ཅིག་དམིགས་བསལ་ད་ཞུ་ཡ་ཟེར་གང་ཡང་མེད། ཨ་ལེ་ཡ་ཡ་ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། མང་པོ་སླེབས་ཚར་བའི་རྗེས་ལ་འདི་གི་ཁྲོམ་ར་ཆ་ཚང་དེ་ད་རྦད་དེ་ཉོ་མཁན་དང་ཚོང་རྒྱག་མཁན་དང་དེ་གི་རྦད་དེ་ཁེངས་འགྲོ་རེད་ད། ཁྲོམ་ར་དཔེ་ཆེན་པོ་རེད་འདུག་བ། ཁྲོམ་ར་དཔེ་རྒྱ་ཆེན་པོ་རེད་ད། སྲུང་སྐྱོབ་དང་དེ་ཚོ་ཚང་མ་ཡག་པོ་བྱས། དེ་ནང་ལོགས་ལ་མང་ཆེ་བ་ད་ང་ཚོ་བོད་རིགས་བྱས། ཨ་ནི་ཚང་མ་འཆམ་པོ་མཐུན་པོ་བྱས་ནས་དཔེ་ཡག་པོ་འདུག་ད་འདི་ང་ཚོ་བོད་པའི་ཚོང་རྒྱག་ས་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཤག་ཡིན་ན་ཡང་ཚོང་པ་རྒན་པ་རེད་ད། ན་ནིང་ནས་ཡོད་རེད། སྔོན་མ་སྔོན་མ་ནས་ཁོང་རྣམ་པ་ཡོད་ས་རེད། དེ་ནས་ཨ་མ་ལགས་ཀྱི་ཚོང་དེ་འདི་འདྲའི་རེད་ཤག་ད། མང་ཆེ་བ་མཆོད་ཆས་རེད་ཤག་རྡོ་རྗེ་དང་གྲི་རུ་དང་། ཨ་ནི་ལྟུང་བཤགས་དང་ད་དེ་འདྲ་རེད་ཤག་ད་ཁྲོམ་ར་འདི་དཔེ་ཆེན་པོ་རེད་ཤག་དེ་ནས། ཨ་ནི་ད་རྡོ་རྗེ་གདན་གསུང་ཆོས་ལ་ཕེབས་མཁན་བོད་རིགས་དང་ཧི་མ་ལ་ཡའི་བོད་རིགས་ད་སུ་ཡིན་པ་ཡིན་ན་ཚང་མ་གང་མང་མང་ཅིག་ནི་ང་ཚོའི་ཁྲོམ་ར་ལ་ཕེབས་རོགས་གནང་ཞུ་རྒྱུ་ཡིན། ནི་འདི་ཡིན་པ་ཡིན་ན་ཡང་འདི་རེད་ཤག་དུག་ལོག་རྐྱང་རྐྱང་རེད་ཤག་ད།